ད་ས་བཅད་གསུམ་པ་རེད་འདུག་ས་གོང་མ་ནོད་པ་སོགས་གསུམ་གྱི་ཡོན་ཏན་ཟེར། འདི་གི་རྩ་བ་བྱས་པ་ཡིན་ན་ཚིག་རྐང་གསུམ་མ་གཏོགས་ཡོང་གི་མི་འདུག་བ། ས་ནས་ས་ནས་ཆོས་ཀྱི་གོང་མ་རབ་ཏུ་འགྲོ་བར་འགྱུར། དེ་ཚེ་འདི་ཡི་ངན་སློང་ལམ་མཐའ་དག་འགག་པར་འགྱུར། དེ་ཚེ་འདི་ཡི་སོ་སོ་སྐྱེ་བོའི་ས་རྣམས་ཐམས་ཅད་ཟད། ད་ད་ལྟ་རང་རྒྱུད་འཛིན་པར་བྱེད་པའི་ཡོན་ཏན་བརྒྱད་ཀྱི་ནང་ལ་ཐ་མ་གསུམ་དེ་རེད་བ། ས་ནས་ས་ནས་ཆོས་ཀྱི་གོང་མ་རབ་ཏུ་འགྲོ་བར་འགྱུར་ཟེར་དུས། ས་དང་པོ་ནས་ས་གཉིས་པ་ལ་ཡར་འཕོས་བྱས་ནས་ས་གོང་མ་ལ་འགྲོ་བ་ཟེར་ཡོན་ཏན་གཅིག་རེད་འདུག་བ། དེ་ཚེ་འདི་ཡི་ངན་སློང་ལམ་མཐའ་དག་འགག་པར་འགྱུར་ཟེར་དུས་ས་དང་པོ་ཐོབ་པ་དེ་ཡི་ཚེ་ད་ངན་འགྲོར་འགྲོ་ཡག་གི་ལམ་མཐའ་དག་འགག་པ་ཟེར་ཡ་དེ་ཟད་པར་འགྱུར་བ་བྱེད། ཟད་པ་བྱེད། འོ་ད་གཉིས་བྱེད། དེ་ཚེ་འདི་ཡི་སོ་སོ་སྐྱེ་བོའི་ས་རྣམས་ཡང་ཐམས་ཅད་ཟད་པ། འོ་དེ་ལྟ་བུའི་ཡོན་ཏན་གསུམ་ཡང་བརྒྱབ་པ་ཡིན་ན་རང་རྒྱུད་འཛིན་པར་བྱེད་པའི་ཡོན་ཏན་བརྒྱད། འོ་དེ་ཆགས་ཀྱི་འདུག་བ། ཡ་ད་དེ་ནས་མར་དགོངས་པ་རེ་ཟེར་ཀློག་པ་ཡིན་ན་ད་ཡོན་ཏན་ལྷག་མ་གསུམ་པོ་དེ་ག་རེ་རེད་ཟེར་དུས། ས་དང་པོ་ནས་ས་གཉིས་པར་ནོད་པར་བྱེད་པ་ལ་སྤྲོ་བ་ཤིན་ཏུ་ཆེ་ཞིང་། ས་གོང་མ་རབ་ཏུ་འགྲོ་བར་འགྱུར་རོ་ཟེར་དུས་ད་ས་ནས་ས་ནས་ཆོས་ཀྱི་གོང་མ་རབ་ཏུ་འགྲོ་བར་འགྱུར་རོ་ཟེར་དེ་ཡོན་ཏན་གཅིག་བྱེད། དེ་ནས་དེ་ཚེ་འདི་ཡི་ངན་སློང་ལམ་མཐའ་དག་འགག་པར་འགྱུར་རོ་ཟེར་ཡ་གི་ད་ཡོན་ཏན་ད་ག་རེ་ཟེར་ཡོན་ཏན་གསུམ་པ་ལ་ནས་མི་འདུག་འོ་དེ་ག་རེ་ཟེར་ན་ས་དང་པོ་ཐོབ་པ་དེ་ཡི་ཚེ། བྱང་སེམས་འདི་ཡིས། བྱང་སེམས་འདི་ཡི་ས་དང་པོ་བ་འདི་ཡིས་ངན་འགྲོར་འགྲོ་བའི་ལམ་རྣམས་མཐའ་དག་འགག་པ་སྟེ་འགག་པའི་དོན་དག་དེ་ཟད་པར་འགྱུར་རོ། དེ་ལ་ཡོང་གི་འདུག་བ། ད་དེ་འདྲ་ང་ཚོས་ས་དང་པོ་ཐོབ་ཡོང་དུས་ག་ལ་ཡ་ངན་འགྲོར་འགྲོ་བའི་ལམ་མཐའ་དག་དེ་འགག་པ་ཟེར་དུས་ཟད་འགྲོ་གི་རེད། འོ་དེ་ཡོན་ཏན་གཅིག་ལ་བཞག་པ་རེད་བ། ད་དེ་ལ་ཡང་དོགས་གཅོད་མང་པོ་གནང་ཡོང་གི་རེད། དོགས་གཅོད་ད་ལྟ་ང་ཚོ་དགོངས་པ་རེ་ཟེར་ནས་མར་ཀློག་པ་ཡིན་ན་དང་པོ་དེ། འོ་ན་སྦྱོར་ལམ་བཟོད་པ་ཐོབ་ནས་ངན་སོང་དུ་ལས་དབང་གིས་འགྲོ་མི་སྲིད་པ་མ་ཡིན་ནམ། ངན་འགྲོ་ཡི་ལམ་ཟད་པ་ས་དང་པོ་ཐོབ་པ་ལ་ལྟོས་ཅི་དགོས་སྙམ་ན། ད་ནི་དོགས་གཅོད་ག་རེ་བྱས་ན་ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ནས་ངན་འགྲོའི་ལམ་མཐའ་དག་འགག་པ་དེ་ཟད་པ་དེ་ས་དང་པོ་ཡོན་ཏན་ལ་སྦྱར་བ་ཡིན་ན། ད་ད་ལྟ་ང་ཚོ་ངན་སོང་དུ་མི་སྐྱེ་བ་དེ་སྦྱོར་ལམ་བཟོད་པ་ཐོབ་འོང་དུས་ནས་ངན་སོང་དུ་མི་སྐྱེ་བ་ལས་དང་ཉོན་མོངས་དབང་གིས་ངན་སོང་དུ་འགྲོ་མི་སྲིད་པ་ཆགས་ཚར་བ། བྱས་ན་ང་ཚོ་མཛོད་ནང་ལོགས་ལ་ཡ་བཟོད་ཐོབ་ངན་སོང་ཡོང་མི་འགྲོ་གསུངས་པ་རེད་བ། དེ་དེ་ཡིན་དུས་ག་ལ་ཡ་སྦྱོར་ལམ་བཟོད་པ་ཐོབ་ཡོང་དུས་ངན་སོང་དུ་འགྲོ་མི་སྲིད་པ་དེ་དུས་ཉིད་ཆགས་ཚར་བ་རེད་བ། དེ་ངན་སོང་དུ་མི་འགྲོ་བ་དེ་ས་དང་པོའི་གི་ཡོན་ཏན་ག་འདྲ་ཞིག་ཆགས་ཀྱི་རེད་ཟེར་ན་ད། དེ་ཡང་དྲི་བ་བཏང་བ་དང་རྩོད་པ་ཟེར་མ་དེ་སླེབས་པ་རེད་བ། ད་དེ་ལ་ཡང་རང་ལུགས་ཀྱི་ལན་རྒྱག་འོང་དུས། བཟོད་པ་ཐོབ་ནས་ངན་འགྲོར་འགྲོ་མི་སྲིད་པ་ནི་དེར་ཁྲིད་པའི་ས་བོན་གཉེན་པོ་བཅོམ་པ་མིན་གྱི། རྐྱེན་མ་ཚང་བ་ཡིན་གྱི། ད་འདིར་ནི་ཟེར་དུས་ག་ལ་ས་དང་པོའི་སྐབས་འདིར་ནི་ས་བོན་གཉེན་པོར་བཅོམ་པ་ཡིན་ལ། བྱས་ན་རྒྱུ་མཚན་ག་རེ་ཟེར་ན་བྱས་ན་ཀུན་ལས་བཏུས་ལས། ཀུན་ལས་བཏུས་ལས་ཀྱང་ངན་འགྲོ་ཡི་འཕོ་ཁམས་སུ་མཐོང་སྤང་དུ་བཤད་དོ། ད་འདི་ལན་ག་རེ་བརྒྱབ་པ་རེད་ཟེར་ན་ས་དང་པོ་ཐོབ་ཡོང་དུས་ག་ལ་ཡ། ངན་སོང་ད་ངན་འགྲོ་འགྲོ་བའི་ལམ་དེ་ས་བོན་གཉེན་པོ་གི་སྟོབས་ཀྱིས་བཅོམ་བྱས་ནས། ད་སྤངས་པའི་འགོག་པ་ཟེར་ན་མི་འདུག་ཐོབ་པ་རེད་ཟེར་བ་ས་བོན་དང་བཅས་པ་བཅོམ་པ་རེད། བྱས་ན་འགོག་པ་ཐོབ་པ་རེད། ཐོབ་པའི་རྒྱུ་མཚན་ག་རེ་ཟེར་ན་ཀུན་བཏུས་ནང་ལོགས་ལ་ཡ། ངན་འགྲོ་ཡི་འཕོ་ཁམས་ཀྱི་མཐོང་སྤང་བཤད་བཞག་ཅེས་མཐོང་སྤང་ཡིན་ན་ད་མཐོང་ལམ་སྐབས་སུ་སྤང་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་། སྦྱོར་ལམ་སྐབས་སུ་ལ་ཡང་ངན་སོང་དུ་མི་འགྲོ་བ་དེ། བྱས་ཙང་ངན་སོང་དུ་འགྲོ་བ་མི་སྲིད་པ་དེ་དེར་ཁྲིད་པའི་ས་བོན་གཉེན་པོ་བཅོམ་པ་མ་རེད། ཁོ་རྐྱེན་མ་ཚང་བའི་དབང་གིས་ངན་སོང་དུ་མི་སྐྱེ་བ་ཙམ་ཅིག་རེད་མ་གཏོགས་ས་བོན་གཉེན་པོ་གི་སྟོབས་ཀྱིས་བཅོམ་བྱས་ནས་སྤང་བྱས་ནས་འགོག་པ་ཐོབ་པའི་དེ་རེད་པས་ཟེར་ན་དེ་མ་རེད། བྱས་ན་དེ་ཡིན་པ་ཡིན་སོང་ཙང་འདྲ་གི་མ་རེད་ཟེར་ད་དེ་ལབ་པ་རེད་བ། ད་ཡིན་ན་འདི་ལ་ཡང་དོགས་གཅོད་མང་པོ་གནང་འདུག་གི། འོ་ན་ངན་འགྲོ་གི་ལམ་མཐའ་དག་འགག་པ་དེ་ཟད་པ་ཟེར་དུས་སྐབས་ལ་ངན་འགྲོའི་ལམ་མཐའ་དག་ས་དང་པོའི་ཐོག་ནས་འགག་གི་ཡོད་ན་ད་ངན་འགྲོ་ཡི་ལམ་ག་རེ་ཅིག་ལ་བཞག་གི་རེད། འོ་འདི་དོགས་གཅོད་མང་པོ་ཞིག་གནང་གི་འདུག་བ། ད་ངན་འགྲོ་ཡི་ལམ་དེ་དཔེར་ན་ངན་སོང་གི་སྐྱེ་བ་གཅིག་ཏུ་ཐུག་པའི་རྟེན་འབྲེལ་ཡན་ལག་12ནང་ལོགས་ལ་ཡང་རྒྱུ་ཡི་རྟེན་འབྲེལ་དྲུག་ལ་བཞག་པ་ལ་བསམ་བཏང་གི་ཡིན་ན། ད་དེ་ཡང་ཏོག་ཙམ་ད་ང་ཚོ་སྤྱིར་བཏང་ང་ཚོ་ཕར་ཕྱིན་སྐབས་ལྔ་པའི་ཁ་ཐོག་ལ་ཡང་པཎ་ཆེན་གྱི་གསུང་སྟངས་མི་འདྲ་གཉིས་བྱས་ནས་ཡོང་གི་འདུག་བ། སྤྱི་དོན་ནང་ལ་གསུང་སྟངས་དེ་དང་མཐའ་དཔྱོད་ནང་གསུང་སྟངས་ཏོག་ཙམ་མི་འདྲ་ཡོད་རེད། ད་ལྟ་ང་ཚོ་སྤྱི་དོན་ནང་ལ་གཞི་བཞག་བྱས་པ་ཡིན་ན། བྱས་ཙང་ཡན་ལག་12ནང་གསེས་ཀྱི་ཐོག་མ་མ་རིག་པ་དེ་ལ་ཡང་མཐོང་སྤང་དང་སྒོམ་སྤང་གཉིས་ཀ་གི་ཆ་ཕྱེ་ནས་གསུངས་ཡོད་རེད་བ། རྣལ་འབྱོར་སྤྱོད་པའི་ས་གི་ལུང་དྲངས་བྱས་ནས། རྒྱུན་དུ་ཞུགས་པའི་ཡན་ལག་ཐོབ་སྤངས་ཤིང་། ཐམས་ཅད་ཀྱི་ཕྱོགས་གཅིག་དེ་གང་ཡིན་རུང་། རིས་ཀྱིས་སྤངས་པ་ནི་མ་ཡིན་ནོ་གསུངས་དུས་སྐབས་ལ་ཡང་ཡན་ལག་12པོ་དེ་ལ་ཡང་ཆ་ཕྱེ་བྱས་ནས་མཐོང་སྤང་གི་ཆ་དེ་སྤང་གི་རེད་མ་གཏོགས་སྒོམ་སྤང་གི་ཆ་དེ་སྤང་གི་མ་རེད་གསུངས་ཡོང་དུས་སྐབས་ལ་ཡང་སྤྱིར་བཏང་ཡན་ལག་12ནང་གསེས་གྱུར་པའི་ཐོག་མ་མ་རིག་པ་དེ་ལ་ཡང་མཐོང་སྤང་དུ་གྱུར་པའི་ཡན་ལག་12ནང་གསེས་གྱུར་པའི་ཐོག་མ་མ་རིག་པ་སྤངས་པ་ཡིན། ཨ་ནི་སྒོམ་སྤང་དུ་གྱུར་པའི་ཡན་ལག་12ནང་གསེས་གྱུར་པའི་མ་རིག་པ་སྤངས་པ་མ་ཡིན། ཐམས་ཅད་ཀྱི་རིས་གཅིག་པ་ག་ཚོད་གང་ཡིན་རུང་བ་རིས་ཀྱིས་སྤངས་པ་ཡིན། ཐམས་ཅད་ཀྱི་ཕྱོགས་གཅིག་དེ་གང་ཡིན་རུང་བ་རིས་ཀྱིས་སྤངས་པ་ནི་མ་ཡིན་ནོ་གསུངས་ཡ་དེ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་ན་ངས་བྱས་ཙང་སྤྱི་དོན་གཞི་བཞག་བྱས་པ་ཡིན་ན་བྱས་ཙང་ངན་འགྲོ་གི་ལམ་དེ་ད་ངན་འགྲོའི་འཕེན་བྱེད་ཀྱི་རྒྱུ་ཡི་རྟེན་འབྲེལ་དྲུག་ལ་བསམ་བློ་བཏང་པ་ཡིན་ན་དེ་འདྲ་གཅིག་ཡོང་ཡ་འདུག་ཡང་གཉིས་ལ་ད་ལྟ་ང་ཚོ་དེ་ག་ལ་ཡ་ངན་སོང་འཕེན་བྱེད་ཀྱི་ཐོག་མ་མ་རིག་པ་དེ་ལ་ཡ། སྤྱིར་བཏང་ཡན་ལག་12་ནང་གསེས་ཐོག་མ་མ་རིག་པ་དེ་ལ་ཡ། ད་དེ་འདྲ་ཕར་ཕྱིན་མཐའ་དཔྱོད་དང་ད་ག་ནང་བཞིན་གྱི་ལེགས་བཤད་སྙིང་པོ་དང་། ད་ག་ནང་བཞིན་ལམ་རིམ་ལྷག་མཐོང་ཆེན་པོ་ཚང་མ་གི་ནང་ལོགས་ལ་ཡ། ཡན་ལག་12་ནང་གསེས་གྱུར་པའི་ཐོག་མ་མ་རིག་པ་དེ་ལ། སྒོམ་སྤང་ཡིན་པས་ཁྱབ་ཀྱི་རེད། ཀུན་བཏགས་རྩ་བ་ཉིད་ནས་ཡོད་མ་རེད། ཅེས་ལན་གཅིག་མ་གཏོགས་ཀུན་བཏགས་རྩ་བ་ཉིད་ནས་མེད་པར་གསུངས་པ་རེད། བྱས་ཙང་དེ་གསུངས་སྟངས་ལ་བལྟ་ཡོང་དུས་ག་ལ་ཡ། བྱས་ཙང་ཡན་ལག་12་ནང་གསེས་གྱུར་པའི་ཐོག་མ་མ་རིག་པ་དེ་ལ་སྒོམ་སྤང་ཡིན་པས་ཁྱབ་པ། མཐོང་སྤང་རྩ་བ་ཉིད་ནས་མེད་པར་གསུངས་ཡོང་དུས་ཨ་ནི། ད་ལྟ་ས་དང་པོ་ཐོབ་ཡོང་དུས་ག་ལ་ཡ། ངན་འགྲོ་གི་ལམ་མཐའ་དག་འགགས་པ་དེ་ཟད་པ་མ་ཡིན་པར་ཐལ། ཐོག་མ་མ་རིག་པ་ངན་སོང་འཕེན་བྱེད་ཀྱི་ལམ་གྱི་ནང་ལོགས་ལ་ཡ་རྒྱུ་ཡི་རྟེན་འབྲེལ་དྲུག་གི་ནང་ལ་ཐོག་མ་མ་རིག་པ་དེ་མ་སྤངས་པའི་ཕྱིར། མ་སྤངས་པ་དང་དེ་མཐོང་སྤང་མ་ཡིན་པའི་ཕྱིར་ཏེ་སྒོམ་སྤང་ཡིན་པའི་ཕྱིར་ཏེ། འོ་འདུག་སེ་བྱས་ནས། འོ་འདུག་སེ་སྒོམ་སྤང་ཡིན་པ་དང་ངན་སོང་འཕེན་བྱེད་ཀྱི་ཐོག་མ་མ་རིག་པ་དེ། འོ་ད་ང་ཚོ་མ་ཟད་འཇིག་ལྟ་ལྷན་སྐྱེས་བདག་འཛིན་ལྷན་སྐྱེས་ལ་བཞག་དགོས་པའི་ཕྱིར། བཞག་དགོས་པ་དང་། ད་ལྟ་ལེགས་བཤད་སྙིང་པོ་ནས་བྱས་པ་ཡིན་ན་ཡང་། འདི་གསུངས་ཡོད་རེད། སེམས་ཅན་འཁོར་བར་འཆིང་བ་ནི། ལྷན་སྐྱེས་ཉིད་ཡིན་པས། དེ་ཉིད་རིགས་པ་རྣམས་ཀྱིས་གཙོ་བོ་དགག་དགོས་པས་ཞེས་གསུངས་པའི་ཕྱིར། ད་དེ་ལས་ཁ་གསལ་བ་དེ་འདྲ་ང་ཚོ་ལམ་རིམ་ལྷག་མཐོང་ཆེན་མོ་ནང་ལ་ཡོད། སེམས་ཅན་ཐམས་ཅད་འཁོར་བར་འཆིང་བ་ནི་ལྷན་སྐྱེས་ཀྱི་མ་རིག་པ་ཡིན་པའི་ཕྱིར་དང་། ཞེས་དང་། ཀུན་བཏགས་ཀྱི་མ་རིག་པ་ནི་གྲུབ་མཐའ་སྨྲ་བ་དེ་དག་ཁོ་ན་ལ་ཡོད་པས། འཁོར་བའི་རྩ་བ་མི་འཐད་པའི་ཕྱིར་རོ་གསུང་གི་འདུག་བ། ཞེས་དང་། འདི་ལ་ངེས་པར་དམིགས་ཤེས་པ་ཤིན་ཏུ་ག་ཟེར་དམིགས་ཤེས་པར་གཉེར་བ་ཤིན་ཏུ་གལ་ཆེའོ་གསུངས་ནས་གསུངས་ཡོང་གི་འདུག་བྱས་ན་དེ་ཡིན་སོང་ཙང་ལེགས་བཤད་སྙིང་པོ་དང་། ལམ་རིམ་ལྷག་མཐོང་ཆེན་པོ་ཚང་མ་གི་ནང་ལོགས་ལ་ཡ། བྱས་ཙང་སེམས་ཅན་འཁོར་བར་འཆིང་བ་དེ་ལྷན་སྐྱེས་ཀྱི་མ་རིག་པ་ཉིད་བཞག་གི་རེད། ཀུན་བཏགས་དེ་གྲུབ་མཐའ་སྨྲ་བ་དེ་དག་ཁོ་ན་ལ་ཡོད་པ་ཡིན་སོང་ཙང་འཁོར་བའི་རྩ་བ་འཐད་ཀྱི་མ་རེད་ཟེར་ད་གསལ་པོ་བྱས་ནས་གསུངས་ཡོང་གི་འདུག་བ། བྱས་ཙང་ད་ག་ནང་བཞིན་པཎ་ཆེན་གྱིས་ད་ལྟ་ཕར་ཕྱིན་མཐའ་དཔྱོད་ཀྱི་ནང་ལོགས་ལ་ཡ། ཡང་ག་རེ་འདི་ཉིད་ལེགས་པར་སེམས་ཏེ་གསུངས་ཡོད། བྱས་ཙང་ཡན་ལག་12་ནང་གསེས་ཀྱི་ཐོག་མ་མ་རིག་པ་ལ་མཐོང་སྤང་འགོག་པའི་སྐབས་ཡིན་པའི་ཕྱིར། བྱས་ན་མཐོང་སྤང་ཡོད་མ་རེད། ད་འོ་ན་ག་རེ་བཞག་དགོས་རེད་ཟེར་ན། ཡན་ལག་12་ནང་གསེས་གྱུར་པའི་ཐོག་མ་མ་རིག་པ་ཡིན་ན་སྒོམ་སྤང་ཡིན་པས་ཁྱབ་པ་དེ་གསུང་དགོས་རེད། བྱས་ན་འདི་ཉིད་ལེགས་པར་སེམས་ཏེ། ཡན་ལག་12་ནང་གསེས་ཐོག་མ་མ་རིག་པ་ཡིན་ན་སྒོམ་སྤང་ཡིན་དགོས་པའི་ཕྱིར། དེར་ཐལ། རྒོལ་བ་དང་ཡན་ལག་12་ནང་གསེས་ཐོག་མ་མ་རིག་པ་ལ་སྒོམ་སྤང་ཡིན་པས་ཁྱབ་པ། ད་སྒོམ་སྤང་ཡིན་པ། ད་སྒོམ་སྤང་སྒྲུབ་པའི་རིགས་པ། ད་ནི་སྐབས་ལྔ་པའི་སྐབས་དོ་ལ་པཎ་ཆེན་གྱིས་རིགས་པ་ཁ་ཤས་ཤིག་གསུངས་ཡོད་བ། རིགས་པ་ག་རེ་ཟེར་དེ་ནང་ལ་མར་གསུངས་ཡོང་དུས། དེ་ཡིན་ན་རང་རྒྱུད་ལྡན་གྱི་གྲུབ་མཐས་བློ་མ་བསྒྱུར་བའི་གང་ཟག་ཡོད་དགོས་པའི་ཕྱིར། འོ་ད་དེ་ལྟ་བུའི་གཞན་ཡང་ད་ནི་ཉན་ཐོས་ཚོགས་ལམ་པའི་རྒྱུད་ཡན་ལག་12་ནང་གསེས་ཐོག་མ་མ་རིག་པ། ཐོག་མ་མ་རིག་པ་མཐོང་སྤང་སྤངས་ཏེ། ཉན་ཐོས་ཚོགས་ལམ་པའི་འཁོར་བའི་རྩ་བ་ཡིན་པར་ཐལ། འདོད་དེ་ཡོད་པའི་ཕྱིར་རྟགས་ཁས་འདོད་ན་ད་མི་ཆ་ཚང་ཀློག་མི་དགོས། བྱས་ན་དེ་ཡིན་སོང་ཙང་། མཐའ་དཔྱོད་ནང་ལ་བྱས་པ་ཡིན་ན་ཡང་། ཡན་ལག་12་ནང་གསེས་ཀྱི་ཐོག་མ་མ་རིག་པ་དེ་ལ་སྒོམ་སྤང་ཡིན་པས་ཁྱབ་ཀྱི་རེད། ད་སྒོམ་སྤང་ཡིན་པས་ཁྱབ་ཀྱི་ཡོད་ན་ད་གིན་ང་ཚོ་རྣལ་འབྱོར་སྤྱོད་པའི་ས་གི་ནང་ལོགས་ལ་ཡང་རྒྱུན་དུ་ཞུགས་པའི་ཡན་ལག་ཐོབ་སྤངས་ཤིང་ཐམས་ཅད་ཀྱི་ཤུགས་གཅིག་སྟེ། གང་ཡང་རུང་བ་རིམ་གྱིས་སྤངས་པ་ནི་མ་ཡིན་ནོ་གསུངས་པ་དང་འགལ་འགྲོ་གི་འདུག་བ། འཕགས་པ་ཐོགས་མེད་ཀྱིས་རྣལ་འབྱོར་སྤྱོད་པའི་ས་ནས་གསུངས་པ་དང་འགལ་འགྲོ་གི་འདུག་བ་གསུངས་དུས་ག་ལ་ཡང་། ད་ལྟ་ང་ཚོ་མཐའ་དཔྱོད་ནང་ལ་དེ་གི་ལུང་དོན་མར་བཞག་ཡོང་དུས་སྔར་དྲངས་པའི་ལུང་དང་མི་འགལ་ཏེ། དེ་ནི་ཉོན་མོངས་ཅན་གྱི་མ་རིག་པ་སོགས་རེ་རེ་ལ་ཡང་མཐོང་སྤང་དང་སྒོམ་སྤང་གི་ཆ་གཉིས་གཉིས་ཡོད་པས་མཐོང་སྤང་གི་ཆ་རྣམས་རྒྱུན་ཞུགས་འབྲས་གནས་ཀྱིས་སྤང་ཞེས་པའི་དོན་ཡིན་པའི་ཕྱིར་རོ་གསུངས་པ་རེད་བ། སྤྱིར་ཉོན་མོངས་ཅན་གྱི་མ་རིག་པ་ཟེར་ན་ཡང་མི་འདུག་དེ་ལ་ཡང་མཐོང་སྤང་དང་སྒོམ་སྤང་གཉིས་ཆ་གཉིས་གཉིས་ཡོད་བྱས་ནས་དེ་འདྲའི་གི་ཆ་གཉིས་ཀྱི་ནང་ལོགས་ལ་ཡང་ཆ་གཅིག་དེ་རྒྱུན་ཞུགས་ཀྱི་སྐབས་སུ་སྤངས་ཤུགས་གཅིག་ཟེར་དེ་བྱས། གང་ཡིན་རུང་བ་རིམ་གྱིས་སྤངས་པ་མ་རེད། འོ་དེ། ད་ག་ཟེར་བ་རེད། མཐའ་དཔྱོད་ནས་ལུང་བསྟན་ད་དགོངས་འགྲེལ་དེ་འདྲ་ཞིག་བཞག་ཡོད་རེད་བ། བྱས་ན་དེ་འདྲ་ཡིན་པ་ཡིན་སོང་ད་ད་ལྟ་ང་ཚོ་གསུང་སྟངས་ལ་བྱས་པ་ཡིན་ན་ད་མཐའ་དཔྱོད་དང་ད་ག་ནང་བཞིན་ལེགས་བཤད་སྙིང་པོ་དང་ལམ་རིམ་ལྷག་མཐོང་ཆེན་པོ་དང་ཚང་མ་གི་ནང་ལོགས་ལ་ཡ། ཡན་ལག་12་ནང་གསེས་གྱུར་པའི་ཐོག་མ་མ་རིག་པ་ཡིན་ན་སྒོམ་སྤང་ཡིན་པས་ཁྱབ་པ་དེ་གསུངས་ཡོང་གི་རེད། བྱས་ན་ད་དེ་འཐད་ཤོས་ལ་བཟུང་དགོས་ཡིན་སོང་ཙང་། ད་དེ་ལབ་པ་ཡིན་ན་བ་ནི་ས་དང་པོའི་གནས་སྐབས་སུ། རེད་བ། ཨ་ནི་ངན་འགྲོ་ཡི་ལམ། ཨ་ནི་མཐའ་དག་འགགས་པ་དེ་ཟད་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། ངན་སོང་འཕེན་བྱེད་ཀྱི་ཐོག་མ་མ་རིག་པ་དེ་མ་སྤངས་པའི་ཕྱིར། མ་སྤངས་པ་དེ་སྒོམ་སྤང་ཡིན་པས་ཁྱབ་པའི་ཕྱིར། འོ་དེ་དོགས་གཅོད་བྱེད་ཀྱི་ཡོད་རེད། གཉིས་ད་ལྟ་ང་ཚོ། ག་རེ་ཟེར་དགོས་རེད། ངན་སོང་འཕེན་བྱེད་ཀྱི་ལས་ཡང་ད་ང་ཚོ་བསམ་བཏང་པ་ཡིན་ན་ངན་སོང་འཕེན་བྱེད་ཀྱི་ཐོག་མ་མ་རིག་པ་དེ་སྤངས་མེད་པ་ཡིན་སོང་ཙང་ས་དང་པོའི་ཐོབ་ཡོང་དུས། སྤངས་མེད་པ་ཡིན་སོང་ཙང་དེའི་ཀུན་ནས་སློང་བའི་གཉིས་པ་འདུ་བྱེད་ངན་སོང་འཕེན་བྱེད་ཀྱི་ལས་དེ་ཡང་སྤངས་མ་ཐུབ་པའི་ཕྱིར། སྤངས་མ་ཐུབ་པ་དང་ངན་སོང་འཕེན་བྱེད་ཀྱི་ལས་ཀྱི་རྩ་བ་དེ་ཐོག་མ་མ་རིག་པ་བཞག་དགོས་ཀྱི་རེད། སྤང་བྱ་གང་དང་གང་ཡིན་ཆོས་སྤངས་པ་ལ་ཆོས་ས་བོན་དང་བཅས་པ་སྤང་དགོས་རེད། བྱས་ན་རྩ་བ་ནས་སྤང་དགོས་རེད། རེད་བ། བྱས་ན་འཁོར་བའི་རྩ་བ་ནས་སྤང་། བྱས་ན་འཁོར་བ་སྤངས་པ་ལ་འཁོར་བའི་རྩ་བ་སྤངས་པས་ཁྱབ་ཀྱི་རེད། བྱས་ན་ངན་སོང་འཕེན་བྱེད་ཀྱི་ལས་སྤངས་ན་དེའི་རྩ་བ་སྤངས་པས་ཁྱབ་པའི་ཕྱིར། ཁྱབ་པ་དང་འཁོར་བ་སྤངས་ན་འཁོར་བའི་རྩ་བ་སྤང་དགོས་པ་གང་ཞིག་རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། ཅེས་དེ་ལབ་པ་ཡིན་ན་ཡང་ངན་སོང་འཕེན་བྱེད་ཀྱི་ལས་དེ་མཐོང་སྤང་ཆགས་ཀྱི་མི་འདུག་བ། མཐོང་སྤང་མ་ཆགས་ན་ད་གིན་ང་ཚོ་ཨ་ནི་ངན་འགྲོ་ཡི་ལམ། ད་ནི་དགོངས་པ་རབ་གསལ་བྱས་པ་ཡིན་ན་ངན་འགྲོ་ཡི་ལམ་ཟད་པ་ས་འདི་སྤངས་པ་ལ་ ལྟོས་ཅི་དགོས་སྙམ་ན་གསུངས་ཡོད་དུས་ག་ལ་ཡ། ས་འདི་ནི་ཟག་པའི་གཉེན་པོ་བཅོམ་པ་ཡིན་ལ། དེ་གསུངས་པ་རེད་བ། ཅེས་དེ་ཡི་ཁུངས་འདི་ལ་ཡང་ཀུན་ལས་བཏུས་ཀྱི་ལུང་དྲངས་ནས་ཀུན་བཏུས་ཀྱི་ལུང་དྲངས་ནས་ངན་འགྲོ་ཡི་ཕུང་ཁམས་སྐྱེ་མཆེད་མཐོང་སྤང་དུ་བཤད་དོ་གསུངས་པ་རེད། བྱས་ཙང་འདི་ཡིན་པ་ཡིན་སོང་ཙང་ད་འོ་ན་ངན་འགྲོ་ཡི་ལམ་ག་རེ་བཞག་གི་ཡིན་པ། ས་དང་པོ་ཐོབ་པ་དེ་ཡི་ཚེ། ཨ་ནི་ངན་འགྲོའི་ལམ་ད་ལྟ་འགགས་པ་དེ་ཟད་པའི་ཡུལ་རྟེན་དེ་ག་རེ་བཞག་ངན་འགྲོའི་ལམ་དུ་ངོས་འཛིན་ག་རེ་བྱེད་ཀྱི་རེད། ངན་འགྲོའི་ལམ་ག་རེ་ལ་བཞག་འོ་དེ་འདྲས་ཀྱི་དོགས་གཅོད་བྱེད་ཡ་འདུག་བ། དེ་ག་ནང་བཞིན་རྣལ་འབྱོར་སྤྱོད་པའི་ས་ཁོ་རང་ནང་ལ་ཡང་དགྲ་བཅོམ་པ་ལ་བཞག་ཡོང་དུས་འདི་འདྲ་ཡོང་གི་འདུག་དགྲ་བཅོམ་པ་ཡན་ལག་རྟོག་སྤངས་ཤེ་ན། ཁམས་གསུམ་ན་སྤྱོད་པ་ཐམས་ཅད་སྤང་ངོ་། ད་དགྲ་བཅོམ་པ་གིས་ཁམས་གསུམ་ན་ཡན་ལག་རྟོག་སྤང་གི་རེད་ཟེར་དུས་ཡན་ལག་12་ནང་ལ་ཚང་མ་སྤང་གི་རེད། ད་ཡང་དེ་ང་ཚོ་རྣལ་འབྱོར་སྤྱོད་པའི་ས་ནང་ལ་གཞི་བཟུང་བྱས་ནས་འགྲོ་བ་ཡིན་ན་ཡང་། རྒྱུན་ཞུགས་ཀྱི་སྐབས་སུ་ཡན་ལག་12་ནང་ལས་ཤུགས་གཅིག་མཐོང་སྤང་གི་ཆ་དེ་སྤངས་པ་རེད། དགྲ་བཅོམ་པའི་གི་འབྲས་བུ་ཐོབ་ཡོད་ན་ཡན་ལག་12་ད་ཁམས་གསུམ་ན་སྤྱོད་པའི་ཡན་ལག་12་ཐམས་ཅད་སྤངས་པ་རེད་ལབ་པ་ཡིན་ན། ད་ཡན་ལག་12་ནང་སོགས་སྤྱོད་པའི་ཐོག་མ་མ་རིག་པ་དང་སྒྲིབ་པ་བྱེད། ད་དགྲ་བཅོམ་པ་ཐོབ་འོང་དེ་སྤངས་པ་བྱེད། ད་གཉིས་པ་འདུ་བྱེད་ལས་ལ་ངན་སོང་འཕེན་བྱེད་ཀྱི་ལས་ཡིན་ན་སྤངས་པ་བྱེད། ད་བདེ་འགྲོ་འཕེན་བྱེད་ཀྱི་ལས་ལ་བསམ་བཏང་པ་ཡིན་ན། ཨ་ནི་སྤང་བྱ་ཆགས་ཀྱི་མ་རེད་བ། དཔེ་ཅན་གྱི་བདེན་བཞི་རྟགས་ཀྱི་ནང་ལོགས་ལ་ཡང་དགེ་བ་ཡིན་ན་སྤང་བྱ་མ་ཡིན་པས་ཁྱབ་གསུངས་ཡོད་བ། འོ་ད་དེ་ག་འདྲ་བཞག་གི་རེད། ད་ག་ནང་བཞིན་གྱི་གསུམ་པ་རྣམ་ཤེས་དེ་ལ་ཡང་། ད་གསུམ་པ་རྣམ་ཤེས་ལ་ཡང་སྐྱེ་བ་ལེན་པའི་རྣམ་ཤེས་ལ་བཞག་དགོས་པ་ཡིན་སོང་ཙང་། ཨ་ནི་མཚན་གཞི་ཡི་རྣམ་པར་ཤེས་པ་ལ་བཞག་དགོས་ཀྱི་རེད་བ། ད་གྲུབ་མཐའ་འོག་མ་བྱས་པ་ཡིན་ན། ད་གྲུབ་མཐའ་གོང་མ་ཐལ་འགྱུར་ལུགས་བཞག་བྱེད་ཀྱི་ཡིན་ན། གསུམ་པ་རྣམ་ཤེས་དེ་ལ་ཡང་ཁོ། མཚན་གཞི་རྣམ་པར་ཤེས་པ་ཟེར་སྐད་ཆ་བཤད་ཀྱི་མ་རེད་བ། གང་ཟག་བཞག་གི་མ་རེད་བ། གྲུབ་མཐའ་འོག་མ་བྱས་པ་ཡིན་ན། གསུམ་པ་རྣམ་ཤེས་དེ་ལ་ཡང་སྐྱེ་བ་ལེན་པའི་རྣམ་ཤེས་ལ་བཞག་ཡོང་དུས། ད་བདག་ལ་བཞག་དགོས་ཀྱི་རེད་བ། འོ་དེ་ག་འདྲ་སེ་སྤང་གི་རེད། ཐམས་ཅད་ཀྱི་ཤུགས་ཀྱིས་སྤང་ཟེར་ཡ་གི་ཡང་དེ་ཡོང་གི་མི་འདུག་བ། གཉིས་ལ་ད་ལྟ་ང་ཚོས་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་བཤད་ཡོང་དུས་ག་ལ་ཡ་མ་རིག་པ་འགགས་པས་འདུ་བྱེད་འགག་འདུ་བྱེད་འགགས་པས་རྣམ་ཤེས་འགག་ཟེར་དུས་ག་ལ་ཡ། མ་རིག་པ་འགགས་པས་འདུ་བྱེད་འགག་ཟེར་ཡ་འགག་པ་དེ་གཉེན་པོ་སྟོབས་ཀྱིས་འགག་པ་ལ་བཞག་པ་རེད། གཉེན་པོ་སྟོབས་ཀྱིས་འགག་པ་ལ་བཞག་པ་ཡིན་ན། དཔེར་ན་བདེ་འགྲོ་འཕེན་བྱེད་ཀྱི་ད་ཡན་ལག་12་ཀྱི་ཚར་གཅིག་ཐོབ་པའི་ཡན་ལག་12་ལ་བསམ་བཏང་པ་ཡིན་ན། མ་རིག་པ་འགགས་པས་འདུ་བྱེད་འགག་ཟེར་དུས་འགག་པ་དེ་གཉེན་པོ་སྟོབས་ཀྱིས་འགག་པ་ལ་བཞག་གི་ཡིན་ན་སྤངས་པ་ལ་བཞག་གི་ཡོད་རེད། ཐོག་མ་མ་རིག་པ་སྤངས་ཡོང་དུས་ག་ལ་ཡ། བདེ་འགྲོ་འཕེན་བྱེད་ཀྱི་རྟེན་འབྲེལ་ཡན་ལག་12་ཚར་གཅིག་ཐོབ་པའི་གི་ཐོག་མ་མ་རིག་པ་སྤངས་འགྲོ་དུས་ག་ལ་ཡ། གཉེན་པོ་སྟོབས་ཀྱིས་འགག་ཟེར་དུས་ཟད་པ་ལ་སྤངས་པ་ལ་བཞག་ཡོང་དུས། དེ་ནི་གཉིས་པ་འདུ་བྱེད་ཀྱི་ལས་དེ་ལས་སྤངས་པ་རེད་པས། འོ་དེ་འདྲའི་གི་དོགས་གཅོད་གནང་རྒྱུ་དང་། དེ་སྤངས་པ་མ་ཡིན་ན། ཨ་ནི་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་བཞག་ཡོང་དུས་ག་འདྲ་བཞག་གི་རེད། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་གི་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་དང་ལོག་ལྡོག་གི་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་གཉིས་བཞག་གི་རེད་བ། འོ་དེ་འདྲའི་བྱས་ནས་ཕར་དོགས་གཅོད་གནང་ཡ་འདུག་བ། ཡ་དེ་གཅིག་གཅིག་ད་ད་ལྟ་ང་ཚོ་ས་གོང་མ་ནུས་པ་གསུམ་གྱི་ཡུལ་རྟེན་ནང་ལོགས་ལས་གཉིས་འགྲོ་ཚར་བ། ད་གསུམ་པ་དེ་ལ་ཡང་། དེ་ཚེ་འདི་ཡིས་སོ་སོ་སྐྱེ་བོའི་ས་རྣམས་ཐམས་ཅད་ཟད། ད་དེ་ཚེ་ཟེར་དུས་ག་ལ་ས་དང་པོ་ཐོབ་པ་དེའི་ཚེ་ན་ཟེར་གི་རེད་བ། སོ་སོ་སྐྱེ་བོ་གི་ས་ཐམས་ཅད་ཟད་གི་རེད། ད་དགོངས་པ་རེ་ཟིན་མ་ལོག་པ་ཡིན་ན། ས་དང་པོ་ཐོབ་པ་དེ་ཡི་ཚེ། བྱང་སེམས་འདི་ཡིས་སོ་སོ་སྐྱེ་བོ་གི་ས་དེ་གནས་སྐབས་ཐམས་ཅད་ཟད་དོ། བྱས་ཙང་སོ་སོ་སྐྱེ་བོ་ཟེར་དུས་འཕགས་པའི་ཆོས་མ་ཐོབ་མཁན་ཅིག་ལ་སོ་སོ་སྐྱེ་བོ་བཞག་དགོས་ཀྱི་རེད་བ། ད་ཁ་སང་ང་ཚོ་ཤོད་པ་ནང་བཞིན་བྱས་ནས་འཕགས་ལམ་ཐོབ་ཡོང་དུས་ག་ལ་ཡ། ཨ་ནི་སོ་སོ་སྐྱེ་བོ་གི་ས་དེ་ཟད་དགོས་རེད་བ། འོ་ན་འདུག་སེ། འོ་ད་འདིའི་བར་དུ་ང་ཚོ་རང་རྒྱུད་འཛིན་པར་བྱེད་པའི་ཡུལ་རྟེན་ཟེར་ཡ་དེ་སླེབས་ཀྱི་འདུག་བ། ད་དེ་འདྲ་ང་ཚོ་འདི་སྐབས་དུ་ལ་ཡ་ཤ་ད་རང་རྒྱུད་འཛིན་པར་བྱེད་པའི་ཡུལ་རྟེན་གྱི་དོན་ག་རེ་བཞག་གི་རེད། དེ་ག་ནང་བཞིན་གཞན་རྒྱུད་གསལ་བྱེད་འདུས་པའི་ཡུལ་རྟེན་གྱི་དོན་ག་རེ་བཞག་གི་རེད། དེ་གཉིས་བར་ལ་ཡ་ད་མུ་ཟུར་མུ་བཞི་རེ་བྲིས་པ་ཡིན་ན་ཁྱད་པར་ག་རེ་ཡོད་རེད། འོ་དེ་འདྲ་གི་དོགས་གཅོད་གནང་གི་འདུག་བ། རང་རྒྱུད་འཛིན་པར་བྱེད་པའི་ཡུལ་རྟེན་ལབ་དུས་ག་ལ་ད་དུས་རྒྱུན་ང་ཚོ་དེ་ཡང་དེ་ལབ་སྟངས་གཅིག་ལ་ཡ། རང་རྒྱུད་ཀྱི་ད་རང་རྒྱུད་ཀྱི་རྟོགས་པའི་ཡུལ་རྟེན་གཅིག་ལ་ཡ། རང་རྒྱུད་འཛིན་པར་བྱེད་པའི་ཡུལ་རྟེན་ཟེར། གཞན་རྒྱུད་སེལ་བྱེད་ནུས་པའི་ཡུལ་རྟེན་ཟེར་དུས་ག་ལ་ཡ། ཐབས་ཀྱི་སྒོ་ནས་གཞན་རྒྱུད་སེལ་བྱེད་ནུས་པ་དང་། ཤེས་རབ་ཀྱི་སྒོ་ནས་གཞན་རྒྱུད་སེལ་བྱེད་ནུས་པའི་ཡུལ་རྟེན་གང་རུང་གཅིག་ལ་ཡ། གཞན་རྒྱུད་སེལ་བྱེད་ནུས་པའི་ཡུལ་རྟེན་གསུང་གི་འདུག་བ། འོ་དེ་འདྲའི་གཅིག་ལ་ད་དེ་ཚོ་ཁྱབ་པ་ཡོད་མེད་སྐོར་ད་གོ་བ་འདྲ་བྱས་ན་དེ་འདྲ་ཞིག་ལབ་ཀྱི་འདུག་ད་ཡིན་ནའི་དེའི་ཐོག་ལ་ཡ་ཁྱབ་པ་ཡོད་མེད་སྐོར་ལ་ཡ་དོགས་གཅོད་བྱེད་ཡ་འདུག་བ། ད་ག་ནང་བཞིན་རང་རྒྱུད་འཛིན་པར་བྱེད་པའི་ཡུལ་རྟེན་ཡིན་ན་ཡུལ་རྟེན་བརྒྱད་པོ་གང་རུང་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ད་ག་ནང་བཞིན་གྱི་གཞན་རྒྱུད་སེལ་བྱེད་ནུས་པའི་ཡུལ་རྟེན་ཡིན་ནའི་ཐབས་ཀྱི་སྒོ་ནས་སེལ་བྱེད་ནུས་པ་དང་རིགས་ཀྱི་སྒོ་ནས་སེལ་བྱེད་ནུས་པ་ལབ་ཀྱི་རེད་བ། ཐབས་ཀྱི་སྒོ་ནས་སེལ་བྱེད་ནུས་པ་རིགས་ཟེར་དུས་ཀུན་རྫོབ་སེམས་བསྐྱེད་ཀྱི་ཐོག་ནས་སེལ་བྱེད་ནུས་པ། ད་ཤེས་རབ་སྒོ་ནས་སེལ་བྱེད་ནུས་པ་དེ་དོན་དམ་སེམས་བསྐྱེད་སྒོ་ནས་སེལ་བྱེད་ནུས་པ་གཉིས་དེ་རེད་བ། འོ་དེ་ཡི་ཐོག་ནས་ཡང་གཞན་རྒྱུད་སེལ་བྱེད་ནུས་པའི་ཡུལ་རྟེན་དང་དེ་གཉིས་པོ་གང་རུང་ཡིན་པས་ཁྱབ་དང་མ་ཁྱབ། རང་རྒྱུད་འཛིན་པར་བྱེད་པའི་ཡུལ་རྟེན་དེ་ལ་དེ་བརྒྱད་པོ་གང་རུང་ཡིན་པས་ཁྱབ་དང་མ་ཁྱབ། དེ་ག་ནང་བཞིན་རང་རྒྱུད་འཛིན་པར་བྱེད་པའི་ཡུལ་རྟེན་དང་གཞན་རྒྱུད་སེལ་བྱེད་ནུས་པའི་ཡུལ་རྟེན་གཉིས་ཀྱི་བར་ལ་ཡང་ད་མུ་ཟུར་མུ་བཞི་ལ་བྲིས་པ་ཡིན་ན་ཁྱབ་པ་ག་རེ་ཡོད་རེད། འོ་དེ་འདྲའི་གི་དོགས་གཅོད་གནང་ན་གནང་ཡ་འདུག་ཡ་ད་ང་ཚོས་གསུངས་པ། ས་བཅད་གཉིས་པ་རུ་ཡུལ་རྟེན་མཐར་ཐུག་དེ་བསྟན་པ། ད་དེ་ལས་རྩ་བ་ཚིག་རྐང་གཅིག་མ་གཏོགས་མི་འདུག་བ། འདི་ནི་འཕགས་པ་སྤྱོད་པ་ཇི་ལྟར་དེ་ལྟར་ཉེ་བར་བསྟན་ཟེར་ཡ་དེ་བྱས། ད་དེ་མ་ཀློག་བཞག་འགྲིག་གི་འདུག་མདོར་ན། ཇི་ལྟར་འབྲས་བུ་བཞི་དང་འབྲས་བུ་ལ་ཞུགས་པ་བཞི་ཡི་དགྲ་བཅོམ་ནི་ཡས་བགྲངས་ན། ད་ཁ་སང་ང་ཚོ་ཞུས་ཚར་ཡིན་དྲན། བརྒྱད་པ་ཟེར་ཡ་དེ་དགྲ་བཅོམ་པའི་འབྲས་བུ་ནི་ཡས་བགྲངས་པ་ཡིན་ན་གྲངས་བརྒྱད་པ་ཡིན་པས་འཕགས་པ་བརྒྱད་པ་རྒྱུན་ཞུགས་པ་ལ། འཕགས་པའི་གི་ཆོས་ཐོབ་པ་ལས། རང་དང་རྗེས་སུ་མཐུན་པའི་སྤངས་པ་དང་རྟོགས་པའི་ཡོན་ཏན་འབྱུང་བར་འགྱུར་བ་བཞིན་དུ། ཞེས་དང་སྤངས་པའི་ཡོན་ཏན་དུ་འབྱུང་བར་འགྱུར་བ་མ་གཏོགས་ད་ལྟ་བྱུང་ཡོད་མ་རེད། ཐོབ་ཡོད་མ་རེད་བ། ཅེ་ན་འབྱུང་བར་འགྱུར་བ་བཞིན་དུ་བྱང་སེམས་འདིའང་ས་དང་པོ་ཐོབ་པ་ལ་སྐྱོན་ཡོན་ཟད་པ་དང་ཡོན་ཏན་འབྱུང་བ་བརྒྱད་པ་ཇི་ལྟ་བ་དེ་ལྟར་ཉེ་བར་བསྟན་ནོ། ཉེ་བར་བསྟན་པ་ཟེར་དུས་ད་ས་བརྒྱད། ད་ནི་ང་ཚོ་བྱང་སེམས་ས་དང་པོ་བ་དེ་ཨ་ནི། ད་དཔེ་ཡི་ཆ་ནས་བྱས་པ་ཡིན་ན་རྒྱུན་ཞུགས་བྱེད་པ་ས་བརྒྱད་པ་བ། ད་རྒྱུན་ཞུགས་བྱེད་པ་ས་བརྒྱད་པ་མ་ལ་ད་བརྒྱད་པ། རྒྱུན་ཞུགས་བྱེད་པ་དེ་ལ་བརྒྱད་པ་ཟེར་གི་རེད་བ། ད་རྒྱུན་ཞུགས་བྱེད་པ་དང་ཨ་ནི་སྤངས་རྟོགས། སྤངས་རྟོགས་ཀྱི་ཐོག་ནས་ད་འབྱུང་ཚུལ་སྐྱོན་ཀུན་སྐྱོན་ཟད་པ་དང་ཡོན་ཏན་འབྱུང་བ་དེ་དང་ག་རེ་ཟེར་བ་རེད་ད། ཉེ་བར་བསྟན་པ་དེ་མཚོན་ནས་བསྟན་པ་རེད་ཅེས་ལབ་དགོས་རེད་བ། སྤྱི་དོན་ནང་ལ་བྱས་པ་ཡིན་ན་འཕགས་པ་བརྒྱད་པ། རྒྱུན་ཞུགས་བྱེད་པ་ལ་རང་དང་རྗེས་སུ་མཐུན་པའི་སྤངས་རྟོགས་ཀྱི་ཡོན་ཏན་འབྱུང་བ་བཞིན་དུ། ས་དང་པོ་ལ་གནས་པའི་བྱང་སེམས་འདི་པ་ལ་ཡང་ས་རྣམས་ཀྱི་སྐྱོན་ཟད་པ་དང་ཡོན་ཏན་རྫོགས་པར་འབྱུང་བ་བསྟན་པའི་ཕྱིར་རོ་གསུངས་ཡོང་གི་འདུག་བ། འོ་ད་འདུག་སེ།